ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་12་ད་ཚེས་28་ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ། ད་ད་ལྟ་རིང་ག་ལ་ད་ཅིག་ད་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་འདིར་ད་ཅིག་ད་འཕོ་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་ག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་འཇར་པན་དང་ཨ་ནི་རྒྱ་ནག་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ང་ཚོ་ག་ཟེར་དེ་ད་ལྟ་འཇར་པན་དང་ཨ་ནི་རྒྱ་ནག་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ཁ་སང་ག་ཟེར་དེ་ད་ལྟ་ཚེས་27་ཉིན་ཚོ་ལ་ད་རྒྱ་ནག་གཞུང་གི་དེར་ད་ཅིག་ད་གསར་ཁང་ཞིག་ནང་ལ་གནས་ཚུལ་ཅིག་ག་རེ་ཐོན་ཤག་ལབ་ན། ད་འདི་ག་ཟེར་དེ་ད་ད་ལྟའི་ཆར་ད་རྒྱ་ནག་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡང་མིན་ན་ཨ་ནི་དམག་དང་དེར་ད་ཅིག་བདེ་སྲུང་དེ་སྐོར་ལ་ད་ཅིག་ཉམས་ཞིབ་བྱེད་མཁན་དེ་འདྲའི་སྐོར་ལ་ད་ཅིག་མི་ག་ལ་གང་འཚམ་ཅིག་ངོས་ནས་ད་ད་ལྟའི་ཆར་འཇར་པན་དང་འབྲེལ་བའི་ཐོག་ནས་ཅིག་ཚོད་དཔག་གི་བཟོ་རིམ་ག་ད་ད་ཅིག་ཕའི་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་འདུག་ལབ་ན། ད་འདི་གང་ལྟར་ད་ལྟ་འཇར་པན་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡི་དེ་འདྲའི་གང་ལྟར་ཕའི་ཉེན་ཁ་ཞིག་ཡོད་བ། ཨ་ནི་དེའི་སྐབས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡི་སྐབས་ད་ཅིག་དུས་ཚོད་དང་རྦད་དེ་ལོ་3་ནང་ལ་བཟོ་ཡི་དེ་འདྲའི་གང་ལྟར་ཕའི་ཉེན་ཁ་ཡོད་པའི་གང་ལྟར་ད་ཅིག་ཉེན་བརྡ་བཏང་ཡོད་མེད་ཡང་མིན་དེ་འདྲའི་གང་ལྟར་གནས་ཚུལ་ཅིག་ད་ལྟ་ཁ་སང་རྒྱ་ནག་གཞུང་དེར་ད་ཅིག་གསར་ཁང་ཞིག་ནས་གང་ལྟར་ཅིག་ཐོན་ཤག་ད་དེ་ང་ཚོ་ག་ཟེར་དེ། ད་ད་ལྟ་རྒྱ་ནག་དེར་ད་ཅིག་ཉམས་ཞིབ་པ་ཚོ་ངོས་ནས་ཨ་ནི་དེ་ཉེན་བརྡ་སྤྲད་སྟངས་ད་ད་དེ་ད་ལྟ་སྔོན་མ་ད་2023་སྐབས་སུ་ད་ཨ་རི་དེར་ད་ཅིག་ད་ཕྱི་སྲིད་དྲུང་ཆེ་ཟུར་པ་ད་ཀི་སིན་ཇར་ངོས་དེ་འདྲའི་གང་ལྟར་ཕའི་ཉེན་བརྡ་ཅིག་སྤྲད་ཡིན་པ། ད་དེ་གང་ལྟར་ད་ད་ལྟ་ཟེར་ལ་ད་ཅིག་ཤར་ཨེ་ཤི་ཡའི་ཁོ་རང་གི་དེ་ད་ཅིག་བདེ་འཇགས་དེ་ཞེ་པོ་ཅིག་གང་ལྟར་ཕའི་ད་ཅིག་ཉེན་ཁ་ཞིག་སླེབས་བསྡད་འདུག་བ། ད་རྡོག་རྡོག་གང་ལྟར་རྒྱ་ནག་གི་ངོས་ནས་ད་རྦད་དེ་དམག་དང་མཚོན་ཆ་སྒང་ལ་ཞེ་པོ་ཅིག་འགྲོ་སོང་དང་དེ་ཚོ་སྒང་ལ་ཁོང་ཚོ་རྦད་དེ་ཤུགས་ཞེ་པོ་ཅིག་རྒྱག་གི་འདུག་བ། འོ་ད་དེ་གི་ཐད་ཀར་གང་ལྟར་ད་ཅིག་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ཤར་ཨེ་ཤི་ཡའི་རྒྱལ་ཁབ་ཡིན་ནའང་རེད། ཡང་མ་གང་ལྟར་གང་ལྟར་ད་དེ་ཚང་མར་གང་ལྟར་ཉེན་ཁ་ཞེ་པོ་ཅིག་སྤྲད་བསྡད་ཀྱི་འདུག་བ། ད་དེ་ཡང་དཔེར་ན་འཇར་པན་དང་རྒྱ་ནག་གཉིས་ཆ་བཞག་པ་ན་རྦད་དེ་ལོ་རྒྱུས་སྒང་ནས་ཁོ་གཉིས་ལ་ཏིག་རྙོག་དྲ་ཡོད་རེད། འོ་ད་དེ་འདྲའི་གང་ལྟར་གནས་སྟངས་ཨ་ནི་དེ་ཙམ་རྒྱ་ནག་ཙམ་མ་ཡིན་པ་ནི་རྦད་དེ་ད་ཤར་ཨེ་ཤི་ཡའི་ནང་ལ་ད་ཅིག་བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་རེད། ཨ་ནི་རྦད་དེ་མཚོན་ཆ་འདྲ་མི་འདྲ་མང་པོ་ཤོར་ཡ་དེ་འདྲའི་ཉེན་ཁ་ཞེ་པོ་ཞིག་སླེབས་འདུག་འོ་ད་དེ་འདྲའི་གང་ལྟར་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ཤར་ཨེ་ཤི་ཡའི་གི་བདེ་འཇགས་དེ་ད་སྔར་དང་མ་འདྲ་ཞེ་པོ་འགྱུར་བ་འགྲོ་རེད་བ། འོ་དེ་འགྱུར་བ་འགྲོ་ལ་བརྟེན་བྱས་ཨ་ནི་འཇར་པན་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡའི་ཉེན་ཁ་ཡོད་པའི་དེ་འདྲའི་ཉེན་བརྡ་སྔོན་མ་ཡང་ད་ཀི་སིན་ཇར་གྱིས་སྤྲད་རེད་བ། ད་འདི་ད་ལྟ་འཇར་པན་ངོས་ནས་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་ད་འདི་ཁོ་ད་ལྟ་རྒྱ་ནག་ཚོ་ལབ་པ་ནང་དེ་འཇར་པན་རྦད་དེ་སྔོན་མ་ནང་ད་ཞེ་པོ་ཅིག་རྦད་དེ་དམག་སྒང་ལ་ད་དོ་སྣང་བྱས་དང་རྦད་དེ་དེ་དྲག་པོ་དེ་འདྲ་གང་མ་ཡིན་པ། ད་ད་ལྟ་ཟེར་ལ་རྡུལ་ཕྲན་མཚོན་ཆ་དེ་ད་གང་ལྟར་རྒྱལ་ཁབ་གཞན་པ་ཞིག་ཚུར་བཙན་འཛུལ་མ་བྱས་ཀྱི་དེ་ལག་ཆ་ཡིན་ན་མིན་དེ་ཆགས་བསྡད་འདུག་བ། ད་ཁོ་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་ཕར་གཅིག་ལ་གཡུག་ཡ་དང་ཕར་གཅིག་གཏོར་ཡ་ཆེད་དུ་བཟོ་ཡ་གང་མ་ཡིན་པ། ད་དེ་གང་ལྟར་ཁ་ལོ་ད་ཅིག་གང་ལྟར་ད་ང་ཚོ་སྐད་ཆ་ཐད་ཀར་བཤད་ན་རྫིག་པོ་བཤད་ཡིན་ན་མིན་དེ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་བཟོ་ཡ་ཉེན་ཁ་ཡོད་དེ་ཀི་སིན་ཇར་སྔོན་མ་ལབ་འདུག་ད་དེ་ལབ་པ་ནང་དེ་གང་ལྟར་ད་ལྟའི་ཆར་རྒྱ་ནག་གི་དེར་ད་ཅིག་ཉམས་ཞིབ་པ་ཁ་ཤས་ངོས་ནས་དེ་འདྲའི་ཚོད་དཔག་བྱེད་ཀྱི་འདུག་ལབ་རེད། དཔེར་ན་ད་དེ་འདྲའི་ཚོད་དཔག་བྱེད་ཡ་ད་དཔེར་ན། ཁ་སང་དུ་ད་འདི་ག་ཟེར་ཏེ། ད་ལྟ་འཇར་པན་གྱི་སྲིད་བློན་ས་ནེ་ཐ་ཀེ་ངོས་ནས་ད་ཅིག་སྔོན་མ་ད་འཇར་པན་ངོས་ནས་དེར་ད་ཅིག་རྡུལ་ཕྲན་མཚོན་ཆ་མ་བཟོ་ཡིན་ན་རེད། ག་ད་ཅིག་རྡུལ་ཕྲན་མཚོན་ཆ་སྒང་ལ་དེ་འདྲའི་ད་ལྟ་སྟངས་རེད་ནས་ཡང་མིན་དེ་འདྲའི་སྲིད་ཇུས་གལ་ཆེ་བོ་གསུམ་ཞིག་འདུག་ད་དེ་གི་སྲིད་ཇུས་གལ་ཆེ་བོ་གསུམ་སོགས་ལ་སྒོ་ནས་བསྐྱར་ཞིབ་བྱས་དེ་འདྲའི་ག་ད་པའི་གང་ལྟར་འཆར་གཞི་དེ་ཁ་ཤས་བཏིང་གི་འདུག་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་ས་ནེ་ཐ་ཀེ་ངོས་ནས་ད་ཅིག་གང་ལྟར་ཁྲིམས་ཐོག་ནས་ད་འཇར་པན་དེ་རྡུལ་ཕྲན་མཚོན་ཆ་བཟོ་ཡ་སྒང་ལ་དེ་འདྲའི་གི་འཆར་གཞི་བཏིང་གི་གནས་ཚུལ་ཁ་སང་དུ་ཐོན་སོང་བ། ད་དེ་གར་སེ་ཡང་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་ཏིག་སེ་ཡང་ཁྲིམས་མ་དེ་རྙོག་དྲ་ཆེ་བ་སོང་ཙང་ཨ་ནི་དེ་ཨིན་ཇི་སྐད་དུ་ལི་ག་ལི་ལབ་དགོས་རེད་བ། གང་ལྟར་ཁྲིམས་ཐོག་ནས་བཟོ་ཡ་དེ་འདྲའི་འཆར་གཞི་བཏིང་གི་གནས་ཚུལ་ཁ་སང་དུ་ཐོན་སོང་། འོ་ད་དེ་འདྲའི་གང་ལྟར་རྒྱུ་མཚན་མང་པོ་ཞེ་པོ་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་རྒྱ་ནག་ངོས་ནས་དེ་འདྲའི་ཉེན་བརྡ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་འཇར་པན་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་སྒང་ལ་ད་ཅིག་དཔེར་ན་རྟགས་མཚན་འདྲ་བོ་དང་ད་སྲིད་བློན་ས་ནེ་ཐ་ཀེ་དེ་འདྲ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཐོག་རང་ད་ཅིག་འཇར་པན་ངོས་ནས་དེ་ད་ཅིག་2026་གི་བདེ་སྲུང་གི་སྒང་ལ་པེ་ཤ་ག་རེ་བཏང་མེད་དེ་གསལ་བསྒྲགས་བྱས་པ། ད་དེ་རྦད་དེ་སྔོན་མ་དང་བསྡུར་ན་རྦད་དེ་མང་རུ་བཏང་འདུག་ཨ་རི་གི་ཌོ་ལར་ཐེར་འབུམ་58་དེ་བཏང་ཡ་རེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་རྟགས་མཚན་མང་པོ་དེ་ཚོར་ལྟ་ཡི་སྐབས་སུ་ད་གང་ལྟར་འཇར་པན་ཅིག་གྲ་སྒྲིག་བྱེད་ཀྱི་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཞིག་དེ་ནི་དེ་ཙམ་མ་ཡིན་པ་ད་གལ་སྲིད་འཇར་པན་འགྲོ་ངེས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡ་ན་དེ་ལས་སླ་པོ་ཞེ་པོ་རེད་ལབ་རེད། ག་རེ་ཟེར་ན་ད་སྤྱིར་བཏང་འཇར་པན་ལ་ཆ་བཞག་ན་རྡུལ་ཕྲན་མཚོན་ཆ་ད་གང་ཡང་ཡོད་མ་རེད་བ། ཡིན་ན་མཚོན་ཆ་མེད་པ་ན་ད་སྤྱིར་བཏང་དེ་རིང་ང་ཚོ་ཚོང་དང་འབྲེལ་བའི་ཐོག་ནས་ད་རྡུལ་ཕྲན་གྱི་བཟོ་གྲྭ་ཡིན་ན་རེད། གང་ལྟར་གློག་དང་འབྲེལ་བའི་ཐོག་ནས་དེ་འདྲའི་རྡུལ་ཕྲན་བཟོ་གྲྭ་མང་པོ་ཞེ་པོ་ཅིག་འཇར་པན་ནང་ལ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གང་ལྟར་རྒྱལ་ཁབ་གཞན་མ་ལ་ཡོད་པ་དང་མ་འདྲ་བ་འཇར་པན་ཚོ་རྦད་དེ་ཡར་ཐོན་ཆེ་ཡ་ལ། འོ་དེ་འདྲ་སོང་ཙང་ད་ དང་པོ་རང་དེ་འདྲ་གི་བཟོ་གྲྭ་མང་པོ་ཨ་ནི་དེ་ཙམ་མ་ཡིན་པ་འདི་ནང་ལ་བཟོ་གྲྭ་ཞིག་ཉེ་མི་ཚོ་ལ་ཉམས་མྱོང་དང་ཁོང་ཚོ་ལ་རྦད་དེ་ཤེས་ཚད་དེ་དཔེ་ཚད་མཐོ་བོ་ཡོད་ལ། འོ་དེ་འདྲ་སོང་ཙང་ག་ད་འཇར་པན་གྱི་ད་ཅིག་ཁོ་ཆབ་སྲིད་སྒང་ནས་ཅིག་ཐག་གཅོད་བྱས་པ་ན་100%ལམ་སང་བཟོ་ཐུབ་ཡོད་ལ། ཨ་ནི་ལམ་སང་བཟོ་ཐུབ་ཡ་ཙམ་མ་ཡིན་པ་ཅིག་ཟེར་བ་ན་དེ་རྦད་དེ་ཡར་ལྡན་ཆེ་བོ་བཟོ་ཐུབ་ཡོད་ལ། དཔེར་ན་ད་ལྟ་ཚེ་ལ་རྡུལ་ཕྲན་མཚོན་ཆ་ཡོད་རྒྱལ་ཁབ་ད་ཨ་རི་དང་ར་ཤི་ཡ་རྒྱ་ནག་ཚོ་ཙམ་མ་ཡིན་པ་རྒྱ་གར་པ་ཀི་སི་ཐན་བྱང་ཀོ་རི་ཡ་ཚང་མ་ལ་ཡོད་རེད་བ། ད་གལ་སྲིད་རྒྱ་གར་འཇར་པན་ཅིག་ཟེར་བ་ཡིན་ན་ཨ་ནི་རྒྱ་གར་དང་དེ་ལྟར་པ་ཀི་སི་ཐན་དང་བྱང་ཀོ་རི་ཡ་ཚོ་ལ་རྦད་དེ་ཡར་ལྡན་ཆེ་བ་བཟོ་ཐུབ་ལ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་དེང་གི་ཚོ་ད་དེ་ཡང་ཅི་ད་ད་ངས་ངེད་ལ་བཤད་པ་ནང་ལྟར་གི་ད་གང་ལྟར་ད་ལྟ་ཚེ་ལ་འཇར་པན་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡ་བཟོ་ཡང་ད་རྦད་དེ་ཁོ་ད་ག་ས་ཐག་ཆོད་དེར་གས་མ་རོ། ད་སྐད་ཆ་ཐད་ཀར་བཤད་ན་ཕྱོགས་ཞེན་ད་རྦད་དེ་ད་ག་ལ་གང་འཚམ་ད་འུ་ཐུག་པའི་བཟོ་འདྲ་རོ། ག་རེ་ཟེར་ན་ད་ལྟ་ཚེ་ལ་རྦད་དེ་རྒྱ་ནག་ངོས་ནས་རྦད་དེ་ད་འདྲ་མ་འདྲ་ཞེ་པོ་ཞིག་ཡོད་དོ། ད་རྦད་དེ་བདེ་སྲུང་སྒང་ལ་ཞེ་པོ་བཏང་འདུག་དེ་འདྲ་སོང་ཙང་མ་འོངས་པ་ག་རེ་ནས་གང་འཕྲད་སྲིད་རུ་བ། དེ་འདྲའི་སྐབས་སུ་གཅིག་ལ་ཕར་བསྙེས་དེ་རྩ་བ་ནས་འགྲིག་གི་མི་འདུག་ད་སོ་སོ་རང་རྐང་པ་སྒང་ལངས་དགོས་འདུག་འོ་དེ་འདྲ་སོང་ཙང་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་མེད་ན་བསམ། ད་དེ་ཡང་སྤྱིར་བཏང་ད་འཇར་པན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་ཡིན་ན་རེད། ཨ་ནི་ད་འཇར་པན་ཙམ་མ་ཡིན་པ་ལྷོ་ཀོ་རི་ཡ་དེ་ཚོ་གི་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་དེ་ཚོ་ནང་ན་རྡུལ་ཕྲན་མཚོན་ཆ་བཞག་ག་ཡི་དེ་འདྲ་གི་བསམ་ཚུལ་སླེབས་མཁན་དེ་འཇར་པན་ཙམ་མ་ཡིན་པ་སྔོན་མ་གནས་ཚུལ་ཤེས་པ་ཁ་ཤས་དེ་འདྲའི་བསམ་ཚུལ་སླེབས་སོང་ང་། ཁོང་ཚོ་ག་རེ་ཟེར་ན་ད་རྒྱ་ནག་ངོས་ནས་རྡུལ་ཕྲན་མཚོན་ཆ་མང་པོ་ཞེ་པོ་བཟོ་ཡ། ཨ་ནི་རྒྱ་ནག་གི་རྦད་དེ་དམག་སྒང་ལ་ཞེ་པོ་འགྲོ་སོང་བཏང་ཚོ་མཚམས་བཞག་གི་ཐབས་ལམ་ཡག་ཤོས་ད་དེ་རེད་ལབ། ད་གང་ལྟར་འཇར་པན་དང་ལྷོ་ཀོ་རི་ཡ་ངོས་ནས་ལམ་སང་ཁོང་ཚོ་རང་གི་རྡུལ་ཕྲན་མཚོན་ཆ་བཟོ་ཐུབ་ཀྱི་མེད་པ་ན་ཨ་རི་གི་རྡུལ་ཕྲན་མཚོན་ཆ་ཁོ་ཚོ་ནང་བཞག་དགོས་ལབ། ཨ་ནི་དེ་བཞག་ཡ་ན་ཨ་ནི་དེའི་སྐབས་སུ་དངོས་གནས་དྲག་པོ་ཁོ་རང་གིས་ད་ཕར་རྒྱ་ནག་ལ་ཁ་གཏད་བཅག་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཆིངས་ཡིག་ཅིག་བཞག་ཡ་ན་ཡག་པོ་བཞག་ཐུབ་ཡོད་ལབ། འོ་དེ་འདྲའི་གང་ལྟར་བསམ་ཚུལ་ཞིག་ནས་སྔོན་མ་བྱུང་ལོ། ད་དེ་བྱུང་བ་ནང་ད་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་དེང་དེ་ཚོ་ད་ཡིན་ན་གང་ལྟར་རྒྱ་ནག་ངོས་ནས་དེ་འདྲ་ཅིག་ལབ་ཀྱི་ཡོད་ན་གང་ལྟར་འཇར་པན་ད་ལྟ་དེ་རྒྱུན་ནས་ཁས་ལེན་བྱེད་མུས་དང་འཇར་པན་དེ་འདྲ་གི་འཆར་གཞི་གང་ཡང་མེད་པ་ནི་དེ་ལས་ལྡོག་སྟེ་ད་གང་ལྟར་ད་སྔོན་མ་འཇར་པན་གྱི་རྡུལ་ཕྲན་མཚོན་ཆ་སྒང་ལ་ད་ཅིག་ལྟ་སྟངས་ག་རེ་རེད། སྲིད་ཇུས་ག་རེ་ཡིན་ད་ག་རང་མ་གཏོགས་དེ་ཚོ་སྒང་ལ་གང་ལྟར་འགྱུར་བ་དེ་གང་ཡང་འགྲོ་ཡ་མ་རེད་ལབ་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཏེ། དེ་བཞིན་ད་དུས་མཉམ་དེང་སང་ཚོ་ད་ལྟ་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་ཡང་ཅིག་སྙན་ཐོ་ཅིག་ག་རེ་བསྟན་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་རྒྱ་ནག་ངོས་ནས་ནི་ཨ་རི་གི་དེར་ད་ཅིག་མཚོ་དམག་ལ་ཕར་ཁ་གཏད་བཅག་ཡ་ཐབས་ཤེས་ཞེ་པོ་བྱེད་འོ། ཡང་མིན་ན་ཨ་ནི་ཨ་རི་གི་མཚོ་དམག་སྒང་ལ་རྦད་དེ་འགྲོ་ཡ་དེ་འདྲ་གི་ཁོ་ཚོ་འཆར་གཞི་དང་གྲ་སྒྲིག་ཞེ་པོ་བྱེད་འདུག་ལབ། ད་དེ་ཡང་རྦད་དེ་ངས་སྔོན་མ་ལབ་ཡི་ལབ་པ་ད་ཅིག་དང་གྲུ་གཟིངས་སྒང་ནི་ག་གྲུ་གཟིངས་མང་ཉུང་སྒང་ནི་ད་རྒྱ་ནག་མང་ང་ཡོད་ལབ་པ་ཡིན་ན་ད་ཁོ་གྲུ་གཟིངས་མང་ང་གཅིག་པུས་ཕན་ཁེ་ཐོགས་ཡ་མ་རེད་བ། དེ་ལ་ནུས་པ་དགོས་རེད། ཁོ་ལ་དམིགས་བསལ་ཁྱད་ཆོས་དགོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གྲུ་གཟིངས་མང་ང་ནས་ད་རུང་ད་ལྟ་རྒྱ་ནག་ངོས་ནས་ཨ་ནི་ཨ་རི་གི་མཚོ་དམག་བརླག་གི་དེ་ག་ལ་གང་འཚམ་ད་ད་ལྟ་ཏིག་གཉིད་ལམ་འགྲོ་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་རྒྱ་ནག་ངོས་ནས་ད་2035མ་སླེབས་སྐབས་དུ་གང་ལྟར་རྦད་དེ་ཨ་རི་གི་རྗེས་ཟིན་པ་གི་ཐབས་ཤེས་ཞེ་པོ་བྱེད་འདུག་ལོ། དཔེར་ན་དེ་ཡང་ད་དང་པོ་དེ་ལ་ཁོང་ཚོ་ངོས་ནས་གྲུ་གཟིངས་མང་ཉུང་ཙམ་མ་ཡིན་པ་ནི་ད་ལྟ་ང་ཚོ་དམག་གི་གནམ་གྲུ་འཁུར་མཁན་དེ་རིགས་གྲུ་གཟིངས་གཞན་ཚོ་ཆེ་བོ་ཞེ་པོ་དེ་ར་ཡོད་པ་ང་ཚོ་aircraft carrier ལབ་དགོས་རེད་བ། འོ་དེ་འདྲའི་རིགས་དེ་ར་ད་རྦད་དེ་མང་པོ་ཞེ་པོ་བཟོ་བའི་ཐབས་ཤེས་བྱེད་འདུག་ལོ། དཔེར་ན་དེ་འདྲའི་གྲུ་གཟིངས་རིགས་མང་ཉུང་ག་འདུག་ན་ཨ་རི་ལ་11 རྒྱ་ནག་ལ་3ཙམ་མ་གཏོགས་མི་འདུག་བ། འོ་དེ་འདྲ་སོང་ཙང་ཁོང་ཚོ་རྦད་དེ་སྒོ་ནས་དྲུག་དེ་ར་བཟོ་བའི་ཐབས་ཤེས་བྱེད་འདུག་ལ། དེ་གཅིག་བྱས། ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་ཆུ་འཛུལ་དམག་གྲུ་རེད་བ། ད་ཆུ་འཛུལ་དམག་གྲུ་སྒང་ནས་རྦད་དེ་རྒྱ་ནག་ཞེ་པོ་བཟོ་བའི་ཐབས་ཤེས་བྱེད་འདུག་ལ། ད་དཔེར་ན་ཆུ་འཛུལ་དམག་གྲུ་སྒང་ཆ་མཚོན་པ་ན་ད་ཨ་རི་ལ་ཕལ་ཆེར་ད་ལྟ་ཆུ་འཛུལ་དམག་གྲུ་71ཟེར་ས་རེད། ད་ཡིན་ན་དེ་གི་ཆུ་འཛུལ་དམག་གྲུ་དེ་ཁོ་གྲངས་ཚད་ཡོད་པ་ཙམ་མ་ཡིན་པ་དེ་ཚོ་ཚང་མ་nuclear submarine རེད་དོ། Nuclear submarine ལབ་སྐབས་སུ་ད་diesel submarine ལས་རྦད་དེ་ཁ་ལོ་ད་ཅིག་ནུས་པ་ཆེ་རྦད་དེ་ཁོ་ལ་དེ་ཁ་ལོ་ད་རྦད་དེ་ཁྱད་ཆོས་ཡག་ག་འདུག་བ། ག་རེ་ཟེར་ན་ཁོ་རྦད་དེ་ཆུ་གཏིང་ལ་ཞེ་པོ་འཛུལ་ཐུབ་ཀྱི་ཡོད་བ། ཨ་ནི་ཁོ་རྦད་དེ་ག་རེ་ན་ཁོ་གང་ལྟར་ཁྱད་ཆོས་ཡག་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་71ཚང་མ་nuclear submarine རེད་འདུག་ད་དེ་མཉམ་དུ་རྒྱ་ནག་ལ་ག་ཚོད་ཟེར་ན་60བཟོས་ནས་60ནང་ནས་12གཅིག་པོ་nuclear submarine རེད། གཞན་མ་ཚང་མ་diesel རེད་འདུག་འོ་དེ་འདྲ་སོང་ཙང་གང་ལྟར་དེ་ཚོ་སྒང་ནས་གང་ལྟར་རྒྱ་ནག་གི་ཞེ་པོ་ཞིག་པའི་འཆར་གཞི་དང་གྲ་སྒྲིག་ཞེ་པོ་བྱས་ཡོད། དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ལྟ་རྡོག་རྡོག་གང་ལྟར་རྒྱ་ནག་ངོས་ནས་དེ་བྱས་ཏེ་ད་ཅིག་ཁོ་མཚོ་གི་ཐོག་ནས་ག་ཚོད་ཀྱི་སྟོབས་ཆེ་དང་ག་ཚོད་ཀྱི་ད་ཕའི་ཤུགས་ཆེ་བ་ཡོད་པ་དེ་དེ་ཚོད་ཀྱི་ཁེ་བཟང་མང་ང་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་ངོས་ནས་མ་འོངས་པ་ཐའེ་ཝན་དེ་ཟ་ཡིན་སྐད་ཆ་ཞེ་པོ་བཤད་ཡོད་རེད་བ། དེ་ཞི་བའི་ཐོག་ནས་ཚུར་མ་ཡོང་ན་ཨ་ནི་དྲག་པོ་བེད་སྤྱོད་བྱེད་ཡིན་ཟེར་ལབ་རེད་བ། དེ་ལབ་པ་ནང་ལྟར་གྱི་དྲག་པོ་བེད་སྤྱོད་བྱུང་སོང་ན་དང་པོ་མཚོ་དམག་མེད་ན་ད་དམག་རྒྱག་ཡ་ཁོ་རང་ཡོད་མ་རེད་བ། འོ་དེར་སོང་ད་དེ་ནས་ཅིག་བྱེད་དགོས། ཨ་ནི་དེ་ཙམ་མ་ཡིན་པ་ཁོ་སྤྱིར་བཏང་མཚོ་སྒང་ནས་ཁོ་སྟོབས་ཆེ་བ་ན་ཁོ་རང་བཞིན་གྱི་སྟོབས་ཆེན་རྒྱལ་ཁབ་ཆགས་འགྲོ་གི་འདུག་དཔེར་ན་སྔོན་མ་དབྱིན་ཇི་ཡིན་ན་རེད། ད་ལྟ་དེ་ད་ཡུ་རོབ་སྟོབས་ཆེན་རྒྱལ་ཁབ་ཚོ་རེད། ཨ་ནི་ཨ་རི་ཚོ་ཚང་མ་མཚོ་དམག་སྒང་དང་པོ་སྟོབས་ཆེན་ཆགས་རེད། འོ་དེ་འདྲ་སོང་ཙང་གང་ལྟར་རྒྱ་ནག་ངོས་ནས་དེ་འདྲའི་གང་ལྟར་པའི་ཐབས་ཤེས་བྱེད་ཀྱི་ཡོད་གནས་སྟངས་འདྲ་བོ་རེད་ཞེས། ད་ཡིན་ན་རྒྱ་ནག་གི་ནས་ཨ་ནི་ཨ་རི་ཅིག་རྗེས་ཟིན་གྱི་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ང་ཚོ་ཁ་སང་ཐོག་ནས་འགོ་ཚུགས་རྗེས་ཨ་ནི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཀམ་བོ་ཌི་ཡ་དང་ཐའི་ལེན་གཉིས་བར་ལ་ད་ཅིག་ས་མཚམས་རྙོག་དྲ་བྱུང་ཡོད་པ། འོ་ད་དེ་གི་རྙོག་དྲ་དེ་ད་ཕལ་ཆེར་དེ་རིང་འདུག་བ། ཨ་ནི་གཞི་ནས་ད་ཅིག་མཚམས་བཞག་ཡོད་བ། ཡང་དེའི་སྒང་ལ་ད་ཅིག་དམག་འདྲ་བོ་དེ་དེ་རིང་འདུག་བ། ད་ཅིག་མཚམས་སུ་བཞག་ཡོད། དེ་རིང་གང་ལྟར་ཕེ་ད་གནས་ཚུལ་ཅིག་དེང་གི་ཚོད་ཨ་ནི་ད་དེ་གི་མཚམས་བཞག་སྟངས་དེ་ད་དེ་རིང་ཕལ་ཆེར་ཚེས་28ཀྱི་ཉིན་ཚོ་ལ་ད་ཐའི་ལེན་གྱི་དེར་ད་ཅིག་བདེ་སྲུང་བཀའ་བློན་དང་ཨ་ནི་ཀམ་བོ་ཌི་ཡའི་བདེ་སྲུང་བཀའ་བློན་ད་ས་མཚམས་སུ་ན་ཅིག་ཐུག་བྱས་ཨ་ནི་ཕེ་གྲོས་ཆོད་འདྲ་བོ་བཞག་ཡིན་པ་ག་ད་ཆིངས་འདྲ་བོ་བཞག་བྱས་ཨ་ནི་དམག་མཚམས་བཞག་ཡོད། དེ་རིང་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ཚོད་གཏན་ནས་དམག་མཚམས་བཞག་ལ་ཆོད་ཡང་བས་དེ་ལམ་སང་བས་དེ་ད་ཅིག་ས་མཚམས་ན་ལ་ཡོད་ཀྱི་དམག་མི་ཚོ་ཕྱིར་འཐེན་བྱས་སོ་ར། ལམ་སང་བས་དེ་ད་ཅིག་ཚང་མ་བས་དེ་དེ་འདྲའི་ཐག་གཅོད་བྱས་དེ་འདྲ་ད་གལ་ཆེ་མི་ད་རྡོག་རྡོག་གང་ལྟར་ག་ད་དེ་འདྲ་གི་ད་བྱས་རྗེས་བཞག་ཚར་རེད་ཅེས་ནི་ཨ་ནི་ཆུ་ཚོད་72རིང་ད་དུང་ད་དེང་ལ་ད་ཕྱོགས་གཉིས་ཆ་ངོས་ནས་གྲོས་ཆོད་ནང་ལ་ཁས་ལེན་བྱས་པ་ནང་ལྟར་གྱི་ལག་ལེན་བསྟར་གྱི་ཡིན་མིན། ཨ་ནི་གལ་སྲིད་ཆུ་ཚོད་དེའི་ནང་ཚུད་ལ་ཡང་ཁ་ལོ་ཁོ་ནི་དམག་རྒྱག་ཁོ་ན་བྱས་ན་ཨ་ནི་གང་ལྟར་ཕྱོགས་གཉིས་ཆ་གི་ཞེ་པོ་ཆེ་མི་འདི་འདྲའི་ག་ད་ཕེ་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་ཨ་ནི་ད་དེ་གི་མཉམ་དུ་ད་ག་ཟེར་དེ་དེ་རིང་དུ་ཐའི་ལེན་ངོས་ནས་དེ་རེད་ད་ཅིག་ད་ཁོང་ཚོ་གི་གཟིམ་ཅུང་ཡ་ནི་ཀམ་བོ་ཌི་ཡའི་དམག་མི་དེར་སླེབས་འགྲོ་བྱས་ཡོད། དེ་རེད་གང་ལྟར་ཕེ་ད་གནས་ཚུལ་འདྲ་བོ་ཅིག་དེ་དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ཕལ་ཆེར་མདང་དགོང་དེ་ད་ཚེས་20 དེང་ད་ཚེས་28ཉིན་སོགས་ལ་ནི་ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ད་འབར་མ་ཡང་མ་ག་ད་མཱ་ཡན་མར་ནང་ལ་ཡང་ཁོང་ཚོ་འོས་བསྡུ་ཞིག་བྱེད་འགོ་བཙུགས་ཡོད་འདུག་ཨ་ནི་ད་དེ་གི་འོས་བསྡུ་དང་ད་དེ་ད་ལྟ་ཚེ་ལ་ད་ཅིག་འབར་མ་གི་གཞུང་འཛིན་སྐྱོང་བྱེད་མཁན་དེར་ད་ཅིག་འབར་མ་དམག་མི་ཚོགས་པ་དེ་ངོས་ནས་གང་ལྟར་འཆར་གཞིའི་འོག་ནས་དེ་འདྲའི་གང་ལྟར་ཕེ་འོས་བསྡུ་ཞིག་བྱེད་ཀྱི་ཡོད། དེ་རེད་གནས་ཚུལ་ཅིག་དེང་སང་དེ་ད་ལྟ་འོས་བསྡུ་དང་ཕལ་ཆེར་འོས་བསྡུ་འགྲོ་ཡས་འགྲོ་སྟངས་འགྲོ་སྟངས་བརྒྱུད་རིམ་གསུམ་འདྲ་བོ་ཞིག་གང་ལྟར་ཅིག་ཡོད་ས་རེད། ད་ཡིན་ན་དེ་ད་ལྟ་འོས་བསྡུ་བྱས་སོང་ལ་ད་ལྟ་འབར་མ་ནང་ལ་ཡོད་རྒྱུ་དེར་ད་ཅིག་ཕྱོགས་འགལ་ཚོགས་པ་ཨ་ནི་དེ་ཙམ་མ་ཡིན་པ་ད་དམག་མི་གཞུང་ལ་ངོ་རྒོལ་བྱེད་མཁན་དེ་འདྲས་ཀྱི་ད་ང་ཚོ་དམག་མི་སུ་ར་ཚོགས་པ་གསུམ་ཟེར་བ་ད་ཐུ་རི་བུ་ད་རོ་ད་ཁོང་ཚོ་ཚང་མ་ངོས་ནས་དེ་ལ་ངོ་རྒོལ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ཁོང་ཚོ་ངོ་རྒོལ་བྱས་ཙམ་མ་ཡིན་པ་ད་ཨ་རི་དང་མཉམ་འབྲེལ་རྒྱལ་ཚོགས་ཡུ་རོབ་ཚང་མ་ངོས་ནས་ཨ་ནི་དེ་རིང་དུ་འོས་བསྡུ་བྱས་དེ་ལ་ངོ་རྒོལ་ཞེ་པོ་བྱེད་ཀྱི་འདུག་ད་དེ་གི་འོས་བསྡུ་དེ་གང་ལྟར་གང་ལྟར་དམག་མི་ངོས་ནས་དེ་བྱེད་ཀྱི་དམིགས་ཡུལ་དེ་ཨ་ནི་ད་ག་ད་ད་ལྟའི་ཆ་ལ་འབར་མ་གཞུང་འཛིན་སྐྱོང་བྱེད་མཁན་དམག་མི་གཞུང་ལ་ཁྲིམས་ཐོག་ནས་ག་ད་ངོས་འཛིན་ཞིག་རག་ག་ཞིག་ཏུ་ཨ་ནི་ཁོ་ཚོ་དེ་བྱེད་ཀྱི་ཡོད། ག་རེ་ཟེར་ན། སྔོན་མ་འདི་དམག་མི་2021སྐབས་སུ་ཨ་ནི་ད་དམངས་གཙོའི་ལམ་ནས་བདམས་རྒྱུ་གི་ཡང་ཨང་སང་སུ་ཅི་གཞུང་དེ་མེད་པ་བཟོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་རྗེས་ནི་དམག་མི་གཞུང་དེ་ལ་དེ་དང་པོ་ཁྲིམས་ཐོག་སྒང་ནས་ཡིན་ན་རེད། ཨ་ནི་དམངས་གཙོའི་ལམ་ནས་ཁོ་ཚོ་ལ་ངོས་འཛིན་གང་ཡང་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ངོས་འཛིན་ཐོབ་པའི་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་ཕེ་འོས་བསྡུ་དེ་འདྲ་བྱེད་ཀྱི་ཡོད་རེད་ལ། དེ་འདྲའི་གང་ལྟར་ཕེ་ཡང་སྐྱོན་བརྗོད་བྱེད་མཁན་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་འདྲ་བོ་ཅིག་དེང་སང་དེ་ཙམ་མ་ཡིན་པ་ད་དེ་རིང་ད་དེ་རིང་དུ་འབར་མ་ནང་ལ་འོས་བསྡུ་བྱས་ཏེ་དེ་རྙོག་དྲ་ཚ་བོ་རེད། རྙོག་དྲ་ཚ་བོ་ག་རེ་ཟེར་ན་ད་དེ་ད་ལྟ་ཚེ་ལ་ད་ལྟ་དེ་ཚེ་འདྲ་བོ་ཆ་ཚིག་པ་ཨ་ནི་འབར་མ་ནང་ལ་ཡོད་རྒྱུ་ས་ཆ་ག་ལ་གང་འཚམ་ཅིག་དམག་མི་འོག་ལ་ཡོད་མ་རེད་བ། ག་རེ་ཟེར་ན་ད་ག་ན་ནིང་དུ་ནས་འགོ་བཙུགས་བྱས་ད་དམག་མི་ལ་ངོ་རྒོལ་བྱེད་མཁན་ཚོ་ད་ཤུགས་ཆེ་བོ་ཞེ་པོ་ཅིག་དེ་ཚོ་གང་ལྟར་ཁོང་ཚོ་ས་ཆ་མང་པོ་ཟ་རུ་བ། དེ་འདྲ་སོང་ཙང་ཨ་ནི་ཚང་མ་སྟངས་འཛིན་འོག་ལ་མེད་རྒྱུ་དེ་འདྲའི་གང་ལྟར་ཕེ་འོས་བསྡུ་བྱེད་ཐུབ་ན་དེ་ཏག་ཏག་ཅིག་འགྲོ་ཐུབ་ཡ་ཁག་པོ། ཨ་ནི་དེ་ཚོ་ལ་གང་ལྟར་ཅིག་འབྲས་བུ་ཞིག་ཡོད་པ་ན་དེ་གང་ལྟར་མི་མང་གི་ཚབ་མཚོན་ཐུབ་ཡ་ཁག་པོ་རེད་ལ། དེ་འདྲའི་གང་ལྟར་ཕེ་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་གི་འདུག་དེ་འདྲ་སོང་ད་གང་ལྟར་ག་རེ་མ་ག་དེ་རིང་དུ་འབར་མ་ནང་ལ་འོས་བསྡུ་བྱས་ཏེ་གང་ལྟར་ཏག་ཏག་ཞིག་བསྡད་ཀྱི་མེད་གནས་སྟངས་འདྲ་བོ་རེད་ཞིག་བལྟས་ན་གང་ལྟར་དེ་ད་ལྟ་འོས་བསྡུ་བྱས་སོང་ལ་ཨ་ནི་ཡང་རྒྱ་ནག་གི་ཡང་རྒྱབ་སྐྱོར་དེར་ཡོད་པའི་དེ་འདྲའི་གནས་ཚུལ་འདྲ་བོ་ཅིག་དེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་ད་ལྟ་ལྔ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་ད་ལྟ་ག་ཟེར་དེ་27ཉིན་ཚོ་ལ་ད་ལྟ་ག་ཟེར་དེ་ཨི་ཟི་རལ་གཞུང་ལ་ཡང་ད་ལྟ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ང་ཚོ་ག་ཟེར་དེ་ད་ལྟ་ཨ་ཧྥི་རི་ཀ་རྒྱལ་ཁབ་སོ་མ་ལི་ལབ་མཁན་ཞིག་འདུག་བ། འོ་ད་དེ་གི་རྒྱལ་ཁབ་ནང་ལ་ཡང་ད་སོ་མ་ལི་ལན་ལབ་མཁན་དེ་འདི་ས་ཆ་ལོགས་ཀ་ཞིག་འདུག་ཨ་ནི་ས་ཆ་ལོགས་ཀ་ཙམ་མ་ཡིན་པ་ད་དེ་ད་ལྟ་ས་ཆ་ནང་ལ་ཡོད་རྒྱུ་གི་ཨ་ནི་མི་མང་ཚོ་ངོས་ནས་ཨ་ནི་ཁོང་ཚོ་སོ་མ་ལི་འོག་ནས་ཚུར་འཐེན་ཡིན་པ་ཡང་མ་གང་ལྟར་ཁོང་ཚོ་རང་བཙན་བརྩིས་དེ་འདྲའི་གང་ལྟར་ཕེ་ཐབས་ཤེས་བྱེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ཁོང་ཚོ་ལ་ད་ཅིག་དེ་འདྲའི་གི་ད་རང་བཙན་ངོས་འཛིན་ཅིག་གང་ལྟར་འཛམ་གླིང་རྒྱལ་སྤྱི་བྱས་ཐབས་ཤེས་བྱེད་འདུག་ཡིན་ན་ད་ལྟ་བར་དུ་དེ་འདྲ་བྱེད་མཁན་དེར་ཁས་བྱུང་ཡིན་ས་མ་རེད། དེ་ན་ད་ཁ་སང་ཚེས་27ཉིན་ཚོ་ལ་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་དེ་ངོས་འཛིན་བྱས་འདུག་ད་སོ་མ་ལི་ལན་ལབ་མཁན་དེ་ད་རང་བཙན་ཡིན་པ་ཡང་མ་གང་ལྟར་ཁོང་ཚོ་ལོགས་ཀ་ཡིན་པ་དེ་འདྲ་ངོས་འཛིན་བྱས་འདུག་ད་འོ་དེ་ཚོ་ད་འདི་གང་ལྟར་ངོས་འཛིན་བྱས་སོང་ལ་ད་ཅིག་ཨ་རི་རེད། མཉམ་འབྲེལ་རྒྱལ་ཚོགས། ཡུ་རོབ་སྤྱི་མཐུན་ཚོགས་པ། ད་ལྟ་ཨ་ཧྥི་རི་ཀན་ཡུ་ནི་ཡན། དེ་ནི་ད་ལྟ་ཁ་ཆེ་ས་ཁུལ་ཚང་མས་གང་ལྟར་ངོ་རྒོལ་ཞེ་པོ་ཞིག་གང་ལྟར་བྱས་ཏེ་ད་འདི་རྦད་དེ་ཨི་ཟི་རལ་གྱི་རྩ་བ་ནས་འགྲིག་ཡོད་མ་རེད། ད་དེ་རྦད་དེ་ངོས་འཛིན་བྱས་ཏེ་སོ་མ་ལི་ལབ་མཁན་གྱི་ད་ཅིག་རང་བཙན་གྱི་ས་ཆ་དང་རང་བཙན་གྱི་གནས་བབ་ལ་བརྩིས་ཡོད་མ་རེད། འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་ཕེ་སྐྱོན་བརྗོད་ཞེ་པོ་ཅིག་བྱས་ཅིག་ད་ཡིན་ན་གང་ལྟར་དེ་འདྲའི་སྐྱོན་བརྗོད་བྱས་ན་གང་ལྟར་ཨི་ཟི་རལ་ངོས་འཛིན་དེ་བྱས་ཤིང་དེ་ངོས་འཛིན་བྱས་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་གྱི་དེ་ཡང་ངོས་འཛིན་བྱས་ཀྱི་གནད་འགག་དེ་ག་པར་ཐུག་ལ་རེད། ད་དེ་ད་ལྟ་སོ་མ་ལི་ལབ་མཁན་དེ་ད་ལྟ་ང་ཚོ་ མཚོ་དམར་པོ་ལ་ཡིན་ད་རེཌ་སི་གི་འགྲམ་དུ་འདུག་བ། ང་ཚོ་ད་ལྟ་གལཕ་ཨོཕ་ཨེ་ཌེན་དུ་འགྲམ་དུ་འདུག་དེ་འདྲ་སོང་ཙང་ཨ་ནི་དེ་གི་ས་ཆ་དེ་གལ་ཆེ་བ་ག་རེ་ཟེར་ད་དེ་དང་པོ་དེ་ལ་འཛམ་གླིང་གི་ད་ཅ་ལག་དབོར་ས་གི་ལམ་པ་ཡིན་ནའི་མ་ད་སྒོ་འདྲ་བོ་དེ་ཆེ་ཆགས་འདུག་ཨ་ནི་དེ་ཙམ་མ་ཡིན་པ་ཨ་དེ་ཚོ་ནང་ལ་ད་ལྟ་ཨི་ཟི་རལ་ལ་དཀའ་ངལ་དེ་ག་རེ་ཟེར་ད་དེ་འགྲམ་ཐོག་ལ་ཡེ་མེན་ཡོད་རེད་བ། ད་ལྟ་ཁ་ཆེ་གི་རྒྱལ་ཁབ་ཡེ་མེན་ནང་ལ་ཧུ་ཐི་ཡོད་རེད་བ། ཨ་ནི་ཧུ་ཐི་གིས་ཨི་ཟི་རལ་ལ་ཉི་མ་རྟག་པར་བསྙད་ཚར་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལ་ཕར་ཁ་གཏད་བྱས་ཡ་མ་ཁོང་ཚོ་ལ་ཕར་གང་ལྟར་ཅིག་ད་ཅིག་ཁ་ལོ་རྒོལ་ལན་སློག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨི་རན་ལ་ཕར་གང་ལྟར་ཁ་གཏད་བྱས་ཤིག་ད་ཨ་ནི་ཨི་ཟི་རལ་གྱིས་དེ་འདྲ་ངོས་འཛིན་བྱས་རོགས་ག་རེ་ཟེར་ད་དེ་ཨི་ཟི་རལ་གྱིས་དེ་ངོས་འཛིན་བྱས་པ་ནང་དེ་གལ་སྲིད་ཁོང་ཚོ་ངོས་ནས་ཨི་ཟི་རལ་ལ་ཡང་དེ་ཚོ་ནང་ལ་ད་དམག་གི་ས་ཆ་ཡིན་ན་དེ་འདྲའི་གོ་སྐབས་སྤྲད་སྲིད་རོགས། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ཕེ་ཐབས་ཇུས་རང་བཞིན་ལ་འོ་དེ་འདྲའི་གང་ལྟར་ད་ཅིག་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཨི་ཟི་རལ་གྱིས་ངོས་འཛིན་བྱས་པ་རེད་ལབ་ཨ་ནི་དེ་འདྲའི་གང་ལྟར་ཕེ་བསམ་ཚུལ་ཞིག་རྙེད་འདྲ་བོ་ཅིག་ཡོང་དེ། དེ་བཞིན་ད་དུས་མཉམ་དེང་སང་ཚོ་ཆབ་སྲིད་གནད་དོན་ཆབ་སྲིད་འཕོ་འགྱུར་དྲུག་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་དེ་རིང་ཕལ་ཆེར་ཁ་སང་ད་ལྟ་ཁ་སང་ཚེས་20དེའི་ཉིན་ཚོ་ལ་ཨ་ནི་ཨི་རན་གྱི་དེ་རིང་སྲིད་འཛིན་དེ་ངོས་ནས་ཨ་ནི་ཡང་ཨ་རི་དང་ཡུ་རོབ་ཨ་ནི་ཨི་ཟི་རལ་གསུམ་ལ་གང་ལྟར་བས་སྐྱོན་བརྗོད་ཞེ་པོ་ཅིག་གང་ལྟར་ཅིག་ཨ་ཅེ་ད་དེ་ག་རེ་ཟེར་ན་གང་ལྟར་ཨ་རི་དང་ཨི་ཟི་རལ་ཡུ་རོབ་ཁོང་ཚོ་ངོས་ནས་བས་ད་ཅིག་ཨི་རན་ལ་བས་དེ་དམག་ཤུགས་ཆེ་བོ་ཞེ་པོ་རྒྱག་གི་ཐབས་ཤེས་བྱས་འདི་བྱས་ཙམ་མ་ཡིན་པ་ད་ག་ལ་གང་ལྟར་བས་དེ་དམག་རྒྱབ་སྐྱོར་རོགས་རེད་ཤག་ད་འདི་ག་རེ་ཟེར་ན་དང་པོ་དེ་ལ་འདི་ཁ་སང་དུ་ཨི་རན་ཁ་ས་དེ་ཨི་ཟི་རལ་དང་ཨ་རི་ངོས་ནས་ཨི་རན་ལ་གཏོར་སྐྱོན་ག་ལ་གང་ལྟར་ཤུགས་ཆེ་བོ་ཞིག་བཏང་རོགས། ཨ་ནི་ཁོང་ཚོ་གིས་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་རྗེས་ནི་ད་ཨི་རན་དེར་ད་ཅིག་རྡུལ་ཕྲན་མཚོན་ཆ་གི་ད་ཅིག་གང་ལྟར་དཀའ་ངལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུ་རོབ་ངོས་ནས་མགོ་ནས་ཕར་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་རོགས། འོ་དེ་ཚོ་ཚང་མ་གང་ལྟར་བྱེད་སྟངས་ལ་གཞིགས་བྱས་ཨ་ནི་ཨི་རན་ལ་ད་གང་ལྟར་ཁོང་ཚོ་ཡིས་རྦད་དེ་དམག་ཤོར་རྒྱག་ཡ་གྲ་སྒྲིག་བྱས་འདུག་ཨ་ནི་གལ་སྲིད་གྲ་སྒྲིག་བྱས་པ་ན་ད་ངའི་གནས་ཚུལ་དམག་དེ་འདྲ་རྒྱག་པ་ཡིན་ན་དེའི་སྐབས་སུ་རྦད་དེ་ཨི་རན་ངོས་ནས་ཁོ་ཚོ་ལ་ཕར་ཁས་ལེན་ཞེ་པོ་ཞིག་སློག་དགོས། ཨ་ནི་དེ་ཁས་ལེན་ད་ན་ད་ཁ་སང་དུ་ཨི་ཟི་རལ་དང་ཨི་རན་གཉིས་བར་ལ་ཨ་ནི་ཉི་མ་12དམག་རྒྱག་ད་དེ་དང་མ་འདྲ་བ་རྦད་དེ་ཞེད་སྣང་ཚ་ཞིག་སློག་པ་ཡིན། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་གང་ལྟར་ཕྱི་བཤོལ་རྒྱག་གི་ཡོད་དེ་རེད། གང་ལྟར་ཁོ་རང་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ཨ་ནི་དམིགས་སུ་བཀར་བྱས་ད་དེ་འདྲའི་སྐད་ཆ་ལབ་གས་ན་ད་དེ་ད་ལྟ་སང་ཉིན་ཚེས་29ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨ་རིའི་སྲིད་འཛིན་ཁྲོམ་གཉིས་ཅིག་ཐུག་གི་རེད། འོ་ད་དེ་ཐུག་གི་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་དེ་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་བཤད། ཨ་ནི་དེ་ཙམ་མ་ཡིན་པ་ད་གལ་སྲིད་ཡང་ད་ཨི་རན་དང་ཨི་ཟི་རལ་དེ་རེད། ཨ་ནི་ཨ་རི་ཁོང་ཚོ་བར་ལ་འགོ་ནས་དམག་ཤོར་ན་ད་དེ་གི་དམག་དེ་རྦད་དེ་སྔོན་མ་ད་1989ལོ་ལ་ཨི་རག་དང་ཨི་རན་གཉིས་བར་ལ་དམག་ཤོར་བ་ད་ས་དམ་ཧུ་སེན་གྱིས་ཨི་རན་ལ་ཕར་དམག་ཨི་རན་ལ་དམག་རྒྱག་འོ་ད་དེའི་དམག་དེ་རྦད་དེ་ཞེད་སྣང་ཚ་ཆགས་ཀྱི་རེད། རྦད་དེ་ད་གང་ལྟར་ཞེ་པོ་ཛ་དྲག་པོ་དང་ཡོད་པའི་དེ་འདྲའི་གང་ལྟར་ཁོ་རང་བས་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ད་ཡིན་ནའང་ཚོ་ཧ་གོ་མི་ད་ལྟ་ཨི་རན་སྲིད་འཛིན་ལ་དེ་འདྲ་ཡང་དེ་འདྲ་ཁ་སང་དུ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་བྱས་ན་ཨ་ནི་ཨི་རན་ངོས་ནས་ཚུར་ཨི་ཟི་རལ་ལ་དམག་རྒྱག་གི་ཉེན་ཁ་འདུག་ལབ་ར། དེ་འདྲ་ཉེན་ཁ་ད་ལྟ་ཁ་སང་དུ་ཨི་རན་ངོས་ནས་དེ་འདྲ་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་རེད། ཨ་ནི་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཅིག་ཚོད་ལྟ་བྱས། ད་འདི་གི་ཚོད་ལྟ་བྱས་སུ་དམིགས་ཡུལ་དེ་གང་ལྟར་ཨི་རན་ལ་ཚུར་གཏོར་སྐྱོན་བཏང་ཡིན། ག་ཨི་ཟི་རལ་ལ་ཚུར་གཏོར་སྐྱོན་བཏང་ཞིག་ད་ནི་ཁོང་ཚོ་ཚོད་ལྟ་བྱེད་དུ་ལ་དེ་བསམ་ཚུལ་དེ་བཤད་སོང་། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་འདི་རེད་ཤག་ང་ཚོ་ཕར་ཚུར་ཁག་དཀྲི་བྱས་འདྲ་བོ་རེད་ཤག་ད་ནི་ངའི་གནས་ཚུལ་གྱི་མ་ཤོད་གི་འདི་དང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དུ་ཐ་མ་སི་གནས་ཚུལ་ཅིག་ག་རེ་གོ་ཚུལ་ད་འདི་ད་ལྟ་ཁ་སང་ཕལ་ཆེར་ཚེས་20དེ་ཉིན་ཚོ་ལ་ཡང་ཐའེ་ཝན་གྱི་ནང་ལ་དེ་རེད་ད་ཅིག་ས་ཡོམ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བརྒྱབ་ཤག་ཕལ་ཆེར་ས་ཡོམ་ད་ཚེག་7 ཀླད་ཀོར་ར་ཞིག་བརྒྱབ་ཤག་ད་དེ་ག་ལ་གང་འཚམ་ཤུགས་ཆེ་བོ་རེད་ཤག་ད་ཡིན་ན་དེ་ས་ཡོམ་དེ་གི་ཁྲོད་ནས་མི་ལ་ཤི་རྨས་རེད། ཨ་ནི་དཀའ་ངལ་ག་ཚོད་བྱུང་ད་ལྟའི་ཆ་ལ་གསལ་བོ་ཞིག་གས་མི་འདུག་ད་དེ་ཚོ་ག་ལ་ངས་ཐུང་ད་ལྟ་རྗེས་ལ་ལྟ་ཡ་ཐབས་ཤེས་ཅིག་བྱེད་དེ་ཡིན། འོ་ལགས་སོ། ད་དེ་ང་ཚོ་ཁ་གསལ་དེ་ད་དེ་རིང་ད་ལྟ་སྤྱིར་བཏང་དེར་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དང་འབྲེལ་བའི་ཐོག་ད་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཚོ་ཁ་གསལ་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ཚོ་ཚང་མ་ཅིག་ག་སྐོར་བྱས་ནོ། ལགས་སོ། ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།